བྱམས་བརྩེ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་འདི་ཁྱད་གལ་མི་འདུག། Brothers and sisters, we are same, same human being, mentally, emotionally, physically, we are same. We can develop a sense of oneness of humanity. If we make attempt now, next generation, through such education, could be more peaceful generation. ཁོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བཟང་སྤྱོད་ལབ་ཡ་དེ་གཞི་རྩ་རེད་ཤག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། རྣམ་པ་ཚོ་སྐུ་ཁམས་བཟང་། ང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་གྲས་Secular Ethics་འམ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ། དམིགས་བསལ་ཆེད་སྒྲིག་ཞུས་པའི་དེ་རིང་གི་ལས་རིམ་འདིའི་ནང་ལ་ཡ། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཆོས་ལུགས་དང་ཨེ་ཤི་ཡ་རིག་པའི་ཐོག་ལ་ཡ་ཨ་ནི་སློབ་དཔོན་བགྲེས་པ་དགེ་བཤེས་ལྷ་རམས་པ་བློ་བཟང་བསྟན་འཛིན་ནེ་གི་ལགས་གདན་ཞུ་ཕུལ་ཡོད། ཨ་ནི་དགེ་བཤེས་ལགས་ཡིན་པ་ཡིན་ན་ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་འདིའི་ཐོག་ལ་ཡ་ཨ་ནི་འགན་འཁུར་བཞེས་གནང་མཁན་རྐང་གཅིག་ཆགས་བསྡད་ཀྱི་ཡོད་རེད། ངས་དགེ་ལགས་ད་རིང་གི་ལས་རིམ་འདིའི་ཐོག་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་ཁང་གི་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་ལས་རིམ་ག་རེ་གནང་ཡོད་མེད་གཙོ་བོ་འདིའི་ཐོག་ལ་ཡ་བཅར་འདྲི་ཞུ་གི་ཡོད། ཨ་ནི་དགེ་ལགས་ཐོག་མར་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དང་ཐོག་དེ་ལ་ཡ་འདི་ལོ་ད་2017་གྱི་སྤྱི་ཟླ་10་པའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ་ད་སྒོམ་སྒྲུབ་བསྟི་གནས་ཁང་གསར་པ་ཅིག་དབུ་འབྱེད་བཀའ་དྲིན་སྩལ་གནང་གི་འདུག། ཨིན་སྐད་ཐོག་ལ་ཡ་ད་ལྟ་Center for Contemporary Contemplative Science. Contemplative Science and Ethics ཟེར་གི་འདུག་བ་ལ། ལའོ། འདི་བསྟི་གནས་ཁང་འདི་ག་རེ་ཆགས་ཀྱི་ཡོད་རེད། འདི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ་ལགས་སོ། ཨ་ལས་ད་ལན་ཅིག་ད་ལས་རིམ་འདི་ནང་ལ་ཅིག་མཉམ་ཞུགས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཨེ་མོ་རི་སློབ་གཉེར་ཁང་ཐོག་ནས་ཅིག་ད་བོད་ཀྱི་ཆོས་རིག་གཞུང་ད་ག་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་དགོངས་བཞེད་ད་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ལས་རིམ་ཅིག་སྤེལ་ལ་ད་དུས་གོ་སྐབས་ཅིག་ད་ལོ་མང་པོ་ཅིག་ནས་བྱུང་བསྡད་པ་རེད། བྱས་ཙང་འདི་ཨེ་མོ་རི་མཐོ་རིམ་སློབ་གྲྭ་ཐོག་ནས་ཆ་བཞག་པ་ཡིན་ན་ཞེ་དྲག་གི་ཅིག་ལས་རིམ་གལ་ཆེ་བ་ཅིག་དང་དུ་ངོས་འཛིན་གནང་དགོས་པ་རེད་ལ། ད་ད་ལྟ་ཅིག་དམིགས་སུ་བཀར་ནས་ད་ལྟ་ཅིག་སྒོམ་སྒྲུབ་ཀྱི་ཚན་རིག་དང་ཨ་ནི་བྱམས་བརྩེ་གཞི་ལ་བཞག་པའི་ཅིག་བཟང་སྤྱོད་ཀྱི་བསྟི་གནས་དུ་གསར་པ་བཙུགས་ཡ་དེ་ད་ཅིག་གཙོ་བོ་༸གོང་ས་མཆོག་གིས་ཨ་ནི་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སློབ་གཉེར་རང་ནང་ལ་སླེབས་བྱས་ཨ་ནི་ཅིག་དུ་ཅིག་སྤེལ་ཡ་གི་ཐོག་ལ་ད་དགོངས་བཞེད་རྒྱ་ཆེན་པོ་ཅིག་ཏུ་གནང་དགོས་རེད། དེ་ཡིན་དུས་2015་ནས་བྱས་བྱས་ཨ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ང་ཚོ་ཅིག་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཅེས་པའི་ཡང་ཅིག་ལས་རིམ་ཅིག་ཡོད་རེད་ལ། བྱས་ཙང་དེ་ཡིན་དུས་དེའི་ཁོངས་གཏོགས་ནས་ལས་ཐོག་མའི་ཅིག་སྒྲོམ་གཞི་དང་སློབ་ཚན་ཅིག་རགས་ཟིན་ཅིག་བཟོས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུས། ད་དེ་ནས་ཕར་བྱས་བྱས་ཨ་ནི་ཡང་དེ་ཏོག་ཙམ་ཅིག་ཕར་ཁ་གསལ་དུ་བཏང་ཡ་རེད། ཅིག་ཏོག་ཙམ་ཟབ་ཏུ་བཏང་བྱས་ད་ད་ལྟའི་ཆ་ལ་ཅིག་སྒྲོམ་གཞི་ལ་མ་སོང་ན་ཡག་པོ་ཅིག་ཏུ་ཆགས་བསྡད་ཡོད། ཡིན་དུས་ད་སྒྲོམ་གཞི་ད་སྒྲོམ་གཞི་རེད། ཨ་ནི་དེ་སྒྲོམ་གཞི་གཞི་ལ་བྱས་པའི་སློབ་ཚན་ཅིག་ཏུ་སློབ་ཚན་ལ་མ་སོང་ན་ཡང་ད་གཞི་རིམ་རེད། འབྲིང་རིམ་རེད། ཅིག་སློབ་གྲྭ་ཆེ་བ་བྱས་བྱས་དེ་ནས་སློབ་ཚན་གསུམ་ཅིག་བཟོ་ཡ་དུ་འཆར་གཞི་ཅིག་ཏུ་བྱེད་དགོས་རེད། བྱས་ཙང་དེ་ཡིན་དུས་བསྟི་གནས་རང་དེ་ད་ཕྱི་ཟླ་10་པའི་ཚེས་པ་16 17 18་ཉིན་གསུམ་རིང་ལ་སྐྱབས་མགོན་རིན་པོ་ཆེ་ཨེ་མོ་རི་ལ་ཆིབས་བསྒྱུར་བསྐྱངས་གནང་དགོས་པ་རེད། བྱས་ཙང་འདི་སྐབས་དེ་ལ་ཨ་ནི་བསྟི་གནས་དེ་དབུ་འབྱེད་དང་དེ་དང་ཨ་ནི་མཉམ་དུ་སློབ་ཚན་དེ་ཚོ་དེ་ཨ་ནི་ཅིག་ད་ལྟ་པར་སྐྲུན་ཞུས་བྱས་ཏེ་ཨ་ནི་ཅིག་ད་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཕར་ཕུལ་ཕུལ་ཡ་དང་ཨ་ནི་ཅིག་འཛམ་གླིང་མི་མང་ལ་ད་ཅིག་གསལ་བསྒྲགས་ཞུ་ཡ་དེ་དུ་འཆར་གཞི་དུ་ཅིག་བཀོད་བསྡད་ཡོད་རེད་ལ། ལགས་སེ། དགེ་ལགས་ད་ལྟ་བསྟི་གནས་ཁང་འདི་ད་ཅིག་གི་སང་ཉིན་གནངས་ཉིན་ད་འགོ་འཛུགས་གནང་འཆར་ཡོད་པའི་འདི་དང་འབྲེལ་ནས་དགེ་བཤེས་ལགས་ ད་ལྟ་གོང་ས་མཆོག་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གསུང་ཡ་འདི་ལ་ཡ་ད་ཐ་སྙད་མང་པོ་ཅིག་ཡོང་གི་འདུག་དབྱིན་སྐད་ཐོག་ལ་ཡ། ཁག་ཅིག་གིས་Universal Values གསུང་གི་འདུག་ཁག་ཅིག་གིས་Ethics ལབ་ནས་གསུང་ཡོང་གི་འདུག་ཁག་ཅིག་གིས་ད་ལྟ་Social Emotional Learning གསུང་ཡ་དང་ཡང་ད་ལྟ་སྒོམ་སྒྲུབ་ཀྱི་བསྟི་གནས་བྱམས་སྙིང་རྗེ་གཞི་རྩར་བཟུང་གནང་བ། དེ་གས་དེ་ལ་རྒན་ལགས་ཐ་སྙད་ཐོག་ལ་ཡ་ཅིག་དཀའ་ངལ་ག་འདྲ་རིགས་འཕྲད་ཡོང་ན། ལགས་རེད་ལགས། ད་ཐ་སྙད་དེ་དེ་མགོ་རྙོག་པོ་ཅིག་ཆགས་བསྡད་ཤག་ལགས། གང་ཡིན་ཞུ་བ་ཡིན་ན། ད་ལྟ་དེ་ཐ་སྙད་ད་གཙོ་བོ་གོང་ས་མཆོག་གི་ཐ་སྙད་འདི་བེད་སྤྱོད་བཏང་ན་དེ་secular བེད་སྤྱོད་གནང་གི་ཡོད་རེད་བ་ལགས། Secular Ethics ཅེས་བྱས། ད་Secular Ethics སྐྱབས་མགོན་རིན་པོ་ཆེ་ནས་དགོངས་པ་བཞེས་ཡ་དེ་དཔེར་ན་རྒྱ་གར་གྱི་ཅིག་རྩ་ཁྲིམས་ནང་ལོགས་ལ་secular གྱི་ངོས་འཛིན་བྱས་ཡ་དེ་ཅིག་ཆོས་ལུགས་ཚང་མ་ལོགས་ལ་ཅིག་གུས་ཞབས་ཡོད་པ། ད་ག་ནང་བཞིན་ཆོས་ལུགས་མེད་མཁན་ལ་ཡང་ཅིག་ད་ག་ད་ཆོས་ལུགས་མེད་མཁན་གྱི་ཆོས་ལུགས་ཡོད་དང་མེད་ཚང་མས་དེ་བསམ་ཚུལ་དེ་ད་དེ་ནང་ལ་ཚུད་བསྡད་པ་ཅིག་འདུག་ཅིག་འོ་དེ་ནས་ཅིག་དགོངས་པ་བཞེས་གནང་དགོས་རེད་བ། བྱས་ཙང་འདི་ཡིན་དུས་སྐྱབས་མགོན་རིན་པོ་ཆེ་ནས་ད་ཅིག་བྱམས་པ་དང་སྙིང་རྗེ་གཞི་ལ་བཞག་ནས་ཨ་ནི་ཅིག་དེ་སྤྱོད་པ་ད་བཟང་པོའི་སྤྱོད་པ་སྤེལ་ཡ་དེ་ཁོ་ད་secular རྒྱ་གར་གྱི་རྩ་ཁྲིམས་གཞི་གི་ཅིག་ད་འགྲེལ་བཤད་གཞི་བཟུང་གི་secular དེ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། ད་རེད་དེ་ནུབ་ཕྱོགས་ནང་ལ་ཅིག་secular ཟེར་ཐ་སྙད་བེད་སྤྱོད་བཏང་ཡ་དེ་མང་པོ་ཅིག་གིས་ཆོས་ལུགས་དང་འགལ་ཟླ། ཅིག་ཆོས་ལུགས་དང་ད་ཅིག་religious ཟེར་དུས་ད་ཅིག་ཆོས་དང་འབྲེལ་བ་བྱེད། ཨ་ནི་secular ཟེར་དུས་ཆོས་ལུགས་ལས་དང་ཅིག་འགལ་ཟླའི་རྣམ་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད་ལ། བྱས་ཙང་འདི་ཡིན་དུས་གོང་ས་མཆོག་གིས་ད་ནི་secular ethics གསུང་ཡ་དེ་ཆོས་ལུགས་དང་འགལ་ཟླ་གི་དེ་གས་མ་རེད་བ་ལ། བྱས་ཙང་འདི་ཡིན་དུས་ནུབ་ཕྱོགས་ལ་ཡང་ཅིག་secular ethics ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་དེ་ཏག་ཏག་ཅིག་གནས་ཀྱི་མི་འདུག་ཅེས་བྱས། ང་ཚོས་ཅིག་སློབ་སྟོན་པ་མང་པོ་ཅིག་ཡོད་རེད་ལ། ད་དཔེར་ན་Daniel Goleman ཞུ་མཁན་མཁས་དབང་Daniel Goleman ད་ཁོ་ན་རྦད་དེ་ཅིག་ནུབ་ཕྱོགས་ནང་ལ་རྦད་དེ་མཁས་པ་ཆེན་པོ་ཆགས་བསྡད་ཡོད་རེད། ནང་ཆོས་ཡག་པོ་མཁྱེན་གྱི་ཡོད་རེད། ཉམས་ལེན་པ་རེད། ཨ་ནི་གཙོ་བོ་རྦད་དེ་སྐྱབས་མགོན་རིན་པོ་ཆེ་གི་ཅིག་དགོངས་པ་བཞེས་ཕྱོགས་དང་འདི་ཚོ་ཆ་ཚང་ཅིག་རྒྱུས་ཡོད་མཁན་རྦད་དེ་འདི་ནས་ཅིག་ཡིན་དུས་ཁོ་རང་གིས་གསུང་ཡ་ལ་ཕལ་ཆེར་ཅིག་ནུབ་ཕྱོགས་ལ་ད་secular ethics ཅེས་ཀྱི་ཐ་སྙད་བེད་སྤྱོད་བྱས་པ་ཡིན་ན་ཏོག་ཙམ་ཅིག་ད་ལྟ་སློབ་གྲྭ་ཁག་གི་སློབ་ཚན་ནང་ལ་སླེབས་ཡ་ཏོག་ཙམ་ཁག་པོ་བྱེད་ས་རེད། གང་ཡིན་ཟེར་ན་ཕ་མ་ཡེ་ཤུ་མགོ་མཁྲེགས་པོ་ཡོད་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོའི་གི་སློབ་ཚན་ཅིག་ཆོས་ལུགས་དང་འགལ་ཟླ་འགྲོ་བའི་ཅིག་སློབ་ཚན་ཅིག་འཁྱེར་ཡོང་བ་ཡིན་ན་ཡང་ཅིག་ཁོ་རང་ཚོའི་ཆོས་ལུགས་ཀྱི་ཡིད་ཆེས་ལ་གནོད་ཀྱི་རེད་བསམ་གྱི་འདུག་ཡིད་འཚབ་ཡོང་གི་རེད། ཡོང་སྲིད་ཀྱི་རེད། བྱས་ཙང་འདི་ཡིན་དུས་secular བེད་སྤྱོད་མེད་པ་བྱས། ཡང་ན་ནི་universal ཡོངས་ཁྱབ་ཀྱི་བཟང་སྤྱོད། ད་ཡོངས་ཁྱབ་ཀྱི་བཟང་སྤྱོད་ཟེར་དུས་ཙམ་པ་ཡང་universal ཟེར་ཡ་ལ་ནུབ་ཕྱོགས་ལ་ཡང་དེ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་རིགས་གཅིག་གིས་ཡང་universal ཟེར་ཏེ་ཡོངས་ཁྱབ་བཟང་སྤྱོད། ཡོངས་ཁྱབ་ཀྱི་ཐ་སྙད་ཅིག་ཡོད་རེད་བ་ལ། universal ཡོངས་ཁྱབ་ཀྱི་ཐ་སྙད་བེད་སྤྱོད་དེ་གཅིག་གིས་དཔེ་ཆ་ཚང་ལོ་ལ་ད་ག་པར་ཡིན་ན་གནས་ཚུལ་ཁོར་ཡུག་དང་གནས་སྟངས་ག་པར་ཡིན་ན་ཆ་ཚང་ལ་ཁོ་ཅིག་ཏག་ཏག་ཁོ་རང་ཅིག་འཇུག་པོ་ཡོང་ཐུབ་ཀྱི་ཡོད་པ། ནད་བརྒྱ་ལ་སྨན་གཅིག་ལྟ་བུ་ཅིག་ད་རེད་ལ། ད་ཅིག་ད་སྨན་གཅིག་གིས་དཔེ་ན་ཚ་ག་རེ་ཡིན་ན་ཕན་ཡ་སོ་རོ། འོ་དེ་ནས་ཅིག་གིས་ད་ཕྱི་རྒྱལ་ལ་དེ་བཤད་སྲོལ་ཡོད་རེད། འདི་ལ་ཐ་སྙད་དེ་one size fit all ཟེར་ཏེ། དཔེར་ན་ལྷམ་མ་བཟོ་ན་ལྷམ་གཅིག་གིས་དཔེ་རྐང་པ་ཅིག་ཆེ་ཆུང་ག་རེ་ཡིན་ན་ཚང་མ་ལ་ཏག་ཏག་ཅིག་རན་པོ་ཡོང་ཡ། འོ་དེ་ཡོང་ཡ་ཅིག་ཡོད་མ་རེད་ཟེར་བ། ད་ཁོང་ཚོ་གི་ཅིག་སྤྱི་ཚོགས་སོ་སོ་ལ་གོམས་གཤིས་ཐ་དད་པ་ཡོད་རེད། ཁམས་དང་མོས་པ་ཐ་དད་པ་ཡོད་རེད། དེ་འདི་ཡིན་དུས་ཙམ་པ་ཅིག་ད་ལྟ་སློབ་ཁྲིད་ཀྱི་ད་བརྗོད་གཞི་གཅིག་གི་ཆ་ཚང་པ་ཁོར་ཡུག་དང་རིག་གཞུང་དང་ཅིག་ཐ་དད་པ་ཚང་མ་ལ་ཅིག་རན་པོ་ཡོང་ཡ་ཡོད་མ་རེད། བྱས་ཙང་འདི་ཡིན་དུས་universal ཟེར་ན་འགྲིག་གི་མི་འདུག་ཅེས་ནས་འདི་ལ་དགག་བྱ་ཅིག་སླེབས་དགོས་རེད། ད་ཅིག་འདུག་བྱས་ཡོང་དུས་ཙམ་པ་ད་ཆ་ཚང་ཅིག་ལ་དཀའ་ངལ་ཅིག་ད་དུང་སྤྲད་ཡོང་དུས་ད་ཅིག་རན་ཤོས་དེ་ག་རེ་རེད་འདུག་ཅིག་ད་ཅིག་མི་མང་པོ་དང་གོ་བསྡུར་བྱས། ཨ་ནི་གྲོས་བསྡུར་བྱས་ཅིག་འདུག་བྱས་པའི་མཐའ་མ་དེ་ལ་ཨ་ནི་compassion based ethics བྱས་ན་ག་འདྲས་འདུག་ཅིག་བྱམས་བརྩེ་གཞི་ལ་བྱས་པའི་ཨ་ནི་བཟང་སྤྱོད། ད་དེ་གོང་ས་མཆོག་གིས་ཨ་ནི་ཅིག་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གའི་གཞི་རྟེན་མ་སོང་ན་བྱམས་པ་དང་སྙིང་རྗེ་ཡིན་ཟེར་གསུང་གི་ཡོད་རེད་བ་ལ། དཔེར་ན་སྐྱབས་མགོན་རིན་པོ་ཆེ་ནས་ལྗགས་རྩོམ་གནང་བའི་ཕྱག་དེབ་དེ་ཚོ་ནང་ལ་དེ་བྱམས་བརྩེ་དེ་གཞི་རྟེན་ལྟ་བུ་ཡིན་ཟེར་བཀའ་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ གོང་ས་མཆོག་ལ་དུ་ཡར་སྙན་སེང་ཞུས་པ་རེད། དེ་ཏག་ཏག་ཡག་པོ་འདུག་འདུག་བཀའ་གནང་ནས་བཀའ་འཁྲོལ་བྱས། ཨ་ནི་དེ་རིང་ཁ་སང་ང་ཚོས་ཀྱི་ད་Compassion Based Ethics བྱས་ནས་འོ་དེ་ལྟེ་གནས་དེ་གི་ཅིག་མིང་གི་ཟུར་དེ་ལ་Compassion Based Ethics ད་བྱམས་བརྩེ་གཞི་ལ་བྱས་པའི་ཅིག་སྤྱོད་ཚུལ་ཟེར་བ་རེད། ད་བཟང་སྤྱོད་ཀྱི་མིང་དེ་ལས་དེ་དེ་རེད་ལ། ད་ཕྱོགས་གཅིག་ནས་ཅིག་བྱམས་བརྩེ་གཞི་ལ་བྱས་པའི་ད་བཟང་སྤྱོད་དེ་ཅིག་ཚན་རིག་གི་རྒྱབ་རྟེན་ཡོད་པ་ཅིག་དགོས་དུས། ད་འདི་ནས་ནང་གི་ཅིག་བཟང་པོའི་ཡོན་ཏན་ཐོག་ལ་ཉམས་ཞིབ་བྱེད་མཁན་གྱི་སྡེ་ཚན་འདི་ད་ཁོ་Contemplative Science སྒོམ་སྒྲུབ་ཀྱི་ཅིག་ཚན་རིག་ཏུ་ཆགས་ཡོང་དུས། ཨ་ནི་སྒོམ་སྒྲུབ་ཚན་རིག་དང་བྱམས་བརྩེ་ལ་བརྟེན་པ་ཟེར་བ་རེད། བྱམས་བརྩེ་གཞི་ལ་བྱས་པའི་ཨ་ནི་བཟང་སྤྱོད་བསྟི་གནས་ཟེར་བྱས་མིང་བཏགས་པ་དེ་དུ་བྱུང་བ་རེད། ཁྱེད་ལ་ད་ལྟ་Social Emotional Ethics Learning རྣམ་པ་ཚོ་ད་ལྟ་མཁས་པ་ཚོས་འདི་བསྟི་གནས་ཁང་འདིའི་བསླབ་གཞིའི་གཏན་འབེབས་དང་འབྲེལ་བའི་ཐོག་ལ་ཡ་Social Emotional Learning ད་ལྟ་SEL འདི་2.4ལ་ནི་རྣམ་པ་ཚོས་ངོས་འཛིན་གནང་གི་ཡོད་ས་རེད། དེ་སྔ་ཡོད་པ་འདི་ཨ་ནི་ཡང་ཅིག་འདི་ག་ལ་ཡ་དུས་ཚོད་ཀྱི་འགྱུར་བ་ལ་གཞིགས་པའི་གི་ཨ་ནི་སྟོང་པ་ཁ་སྐོང་གནང་བ་དེ་འདྲས་ཅིག་གི་ངོས་འཛིན་གནང་དགོས་ས་རེད། འདི་ལ་ཡ་ཅིག་གསར་བ་ག་འདྲ་འདྲ་ཅིག་ཁ་སྣོན་གནང་ཡོད་རེད། ལགས་རེད་ལ། ད་དེ་དྲི་བ་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་ལ། ད་དེ་ཅིག་རོབ་ཙམ་ཞུས་པ་ཡིན་ན། ད་གོང་ས་མཆོག་ནས་ཅིག་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་ཅིག་སློབ་ཚན་ད་ཅིག་བསྐྲུན་ཡ་དང་། ད་ནི་དེ་ཅིག་ཤེས་ཡོན་གྱི་ད་དེ་ད་ལམ་ལ་ཡོང་ཡ་གི་ད་དགོངས་པ་དུ་བཞེས་གནང་དགོས་པ་རེད་བ་ལ། བྱས་ཙང་དེ་ཡིན་དུས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གི་བརྗོད་གཞི་ཅིག་ཡོད་རེད་བ་ལ། བརྗོད་བྱ་དེ་ཚོ་དེ་གཙོ་བོ་ད་ཅིག་ནང་གི་ཅིག་སེམས་རྒྱུད་ཅིག་འདུལ་བའི་ཐོག་ནས་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བྱམས་པ་དང་སྙིང་རྗེ་དང་དེ་ཚོ་གཞི་ལ་བཞག་ནས་ཡོང་དགོས་ཡ་ཆགས་དུས། ད་དཔེར་ན་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན། ནུབ་ཕྱོགས་ལ་ད་ལྟ་དེ་རིང་ཁ་སང་ཅིག་ད་གསར་བརྗེ་ཟེར་ན་མི་འདུག་ཅིག་ཤེས་ཡོན་གྱི་ནང་ལོགས་ལ་ཨ་རེ་ཅིག་སྲོལ་རྒྱུན་གྱི་ཅིག་སློབ་གཉེར་སྤྲད་ཡ་ཅིག་ཡོད་རེད་བ། ཁོ་ཅིག་ཨང་རྩིས་ལ་སོགས་པ་དང་ཕ་གི་དེ་ཅིག་རྒྱུགས་སྤྲོད་བཏང་ནས་ཅིག་ཨང་ཀི་མཐོ་དམན་ག་འདྲ་སླེབས་ཀྱི་འདུག་དེ་ཙམ་མ་ཡིན་པ། རྩ་བའི་མིའི་བཟང་པོའི་ཁྱད་ཆོས་ཅིག་བྱམས་པ་སྙིང་རྗེ། ཨ་ནི་ཅིག་ད་ག་ནང་བཞིན་སྤྱོད་ལམ་ཡག་པོ་དགོས་ཡ་དང་དེ་ཚོ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡོད་པ་ངོས་འཛིན་བྱས་བྱས། ཨ་ནི་ཅིག་སློབ་གཉེར་ནང་ལ་ཡང་ཁོང་ཚོས་ཀྱི་ཅིག་སློབ་གཉེར་གྱི་དུ་སྡེ་ཚན་ཅིག་ཏུ་ད་ལྟ་ཅིག་རྒྱ་ཆེན་པོ་བྱས་ཤིག་འགྲོ་གི་ཡོད་རེད་ལ། ད་དེའི་མིང་དེ་ལ་Social Emotional Learning བྱས་ནས་དཔེར་ན་ད་Social ཟེར་དུས་ཕལ་ཆེར་ཚོགས་སྤྱོད་དང་། ཨ་ནི་ཅིག་སེམས་མྱོང་ད་Emotional ད་མྱོང་ཚོར་ཟེར་ན་སེམས་མྱོང་གི་ཅིག་བསླབ་གཞི་ཟུར་དུ་བྱས་བྱས་དུ་རྒྱ་ཆེན་པོ་འགྲོ་བསྡད་ཡོད་རེད་ལ། དེ་གི་ལ་ཨ་རི། ཨ་རི་དང་ཡུ་རོབ་ཕལ་ཆེར་ཧ་ལམ་ཞེ་པོ་ཁྱབ་ཆེན་པོ་རེད། ད་སློབ་གྲྭ་ཆ་བཞག་ན་ཕལ་ཆེར་སྟོང་ཕྲག་བརྒལ་ནས་དུ་ད་ལྟ་དེ་སློབ་ཚན་དུ་ཡོད་མཁན་ཕལ་ཆེར་སྟོང་ཕྲག་བརྒལ་ནས་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་སློབ་ཚན་ལ་ཆ་བཞག་ཡིན་ན་ཁོ་རང་ཚོ་གི་སྒྲོམ་གཞི་ཅིག་ཡོད་རེད། ད་སྒྲོམ་གཞི་གཞི་ལ་བྱས་ནས་སློབ་ཚན་ཡང་འདྲ་མི་འདྲ་མང་པོ་ཡོད་རེད། ཕལ་ཆེར་ད་15་20ཙམ་ཡོད་ཀྱི་མ་རེད། བྱས་ཙང་དེ་ཡིན་དུས་གོང་ས་མཆོག་གི་ཅིག་དགོངས་པ་གཞིར་བཟུང་གིས་ད་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྒྲོམ་གཞི་རེད། ཨ་ནི་ཅིག་སློབ་ཚན་འདི་ཚོའི་ཅིག་ད་ཅིག་ཕྱོགས་མང་པོ་ནས་ཡང་ཅིག་ད་ལྟ་Social Emotional Learning ད་ལྟ་ཚོགས་སྤྱོད་དང་སེམས་མྱོང་གི་བསླབ་གཞི་ཅིག་ཡོད་རེད་བ། དེ་ཚོ་དང་ཡང་ཅིག་ཐུན་མོང་བརྗོད་གཞི་ཐུན་མོང་བ་མང་པོ་ཅིག་ཡོད་རེད་ལ། ད་རེད་དེ། ད་ལྟ་Social Emotional Ethical Learning བྱས་ནས་ང་ཚོས་ད་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་དེ་ཐ་སྙད་གསར་བ་དེ་བེད་སྤྱོད་བཏང་བ་རེད། Social Emotional Ethical Learning ཚོགས་སྤྱོད་དང་སེམས་མྱོང་ཨ་ནི་དང་ཨ་ནི་ཅིག་བཟང་སྤྱོད་ཟེར་བ་རེད་པ། ད་སྤྱོད་ཚུལ་གྱི་བསླབ་གཞི་བྱས་བྱས་འདུག་འོ་ད་དེ་རྩ་བའི་ཅིག་བརྗོད་གཞི་བརྗོད་བྱ་ཐུན་མོང་བ་ཡོད་པ་གང་ཞིག་ལ་དེ་སྒང་ལ་འཕར་མ་ཅིག་མང་པོ་ཅིག་སླེབས་ཡོང་བ་རེད། དཔེར་ན་གཅིག་དེ་ཁོང་ཚོ་attention training ཟེར་ཏེ་ད་ང་ཚོས་ཅིག་སེམས་རྩེ་གཅིག་པ་ཟེར་ན་འགྲིག་གི་རེད། ད་ལྟ་ཡིན་ན་གཙོ་བོ་དེ་ཅིག་ང་ཚོ་ཅིག་དཔེར་ན་རྣམ་གཡེང་ཅིག་ཡོད་རེད་པ། ཤེས་པ་ལ་ད་རྣམ་གཡེང་ཞེ་པོ་ཡོང་ཡ་ཅིག་ཡོད་རེད་པ། ད་རྣམ་གཡེང་མ་ཡོང་བ་བྱས་རྣམ་གཡེང་ཉུང་དུ་བཏང་ནས་ཨ་ནི་ཅིག་ད་སེམས་གནས་སུ་ར་སེམས་ད་ཅིག་རྩེ་གཅིག་པ་དེ་ཅིག་ཕྱི་ལ་དམིགས་པ་མ་ཡིན་པ་ནང་གི་ཅིག་སོ་སོ་གི་མྱོང་བ་དང་ཚོར་བ་དང་ད་དེ་ཚོ་ དེ་ཚོ་ལ་ཅིག་ངོས་འཛིན་གྱི་ཡོང་ཡ་གི་ཆེད་དུ་ཨ་ནི་ཅིག་དེ་ནས་ཀྱི་ཅིག་དྲན་པ་དང་ཤེས་བཞིན་ལྟ་བུ། འོ་དེ་ནས་ཀྱི་ལམ་ལུགས་དང་འདི་ཚོ་ད་གལ་ཆེན་པོ་ཡིན་པ་དེ་ཁོང་ཚོས་ཀྱི་ཅིག་མཐོང་བསྡད་ཀྱི་ཡོད་རེད་ལ། ང་ཚོའི་སློབ་ཚན་འདི་ནང་ལ་ད་དེ་ཅིག་ད་ལྟ་གལ་ཆེ་བ་ཅིག་དེ་སླེབས་ཡོང་གི་རེད། ད་ཅིག་དྲན་པ་དང་ཤེས་བཞིན་བསྐྱང་ཡ་དང་ཨ་ནི་དེ་ལ་བརྟེན་ནས་ནི་ཅིག་སེམས་རྩེ་གཅིག་པ་དེ་ཚོ་ཡག་པོ་ཡོང་ཡ་དང་། ད་དེ་དྲན་པ་དང་ཤེས་བཞིན་དེ་ང་ཚོ་ད་ཅིག་སྤྱོད་ལམ་བཟང་པོ་ཡོང་བ་ལ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཅིག་སླེབས་ཡོང་གི་རེད། གཉིས་པ་དེ་ལ་བྱམས་པ་དང་བརྩེ་བ། བྱམས་བརྩེ་དེ་ད་བྱམས་བརྩེ་ལྟ་བུ་ཆ་བཞག་པ་ཡིན་ན་བྱས་ཙང་ད་ལྟ་དེ་social emotional learning གི་བསླབ་གཞིའི་ནང་ལ་ཅིག་རེ་ཟུང་གིས་ཤེས་ཀྱི་ཡོད་རེད་དེ། དེ་ཡང་ཅིག་བྱམས་པ་དང་བརྩེ་བ་སྒྲུབ་ཡ་དང་འདི་ཚོ་དེ་ཅིག་གསལ་པོ་བྱེད་དང་དེ་ནི་ཕལ་ཆེར་ཡོད་ས་མ་རེད། བྱས་ཙང་དེ་ཡིན་དུས་དཔེར་ན་ད་གིན་ཞུས་པ་ནང་བཞིན་མཁས་དབང་Daniel Goleman གྱིས་གསུངས་དུས་ཙམ་པ་social emotional learning གི་སློབ་ཚན་འདི་ཚོ་ནང་ལ་ད་འཕར་མ་དགོས་ཡ་དེ་ག་རེ་དགོས་ཀྱི་འདུག་གཅིག་དེ་ད་ལྟ་attention training ཟེར་ཡ་དེ་ད་ཅིག་དེ་ཅིག་སེམས་རྩེ་གཅིག་སྒྲུབ་ཡ་དང་དྲན་པ་དང་ཤེས་བཞིན་ཅིག་བསྐྱང་ཡ་ཅིག་གོང་འཕེལ་དུ་བཏང་ཡ་གི་ཐབས་ལམ་གཅིག་དེ་ནས་དེ་བྱམས་པ་དང་བརྩེ་བ་གི་ཅིག་སྦྱོང་བརྡར། དེ་གཉིས་དེ་དཔེ་ད་འདི་ཚོ་ནང་ལ་ད་ཡོད་མ་རེད། བྱས་ཙང་འདི་གལ་ཆེན་པོ་ཅིག་རེད་ཤག་འདི་དགོས་ཀྱི་འདུག་ཟེར་ནས། ད་གསུམ་པ་དེ་ལ་ད་ཡང་ཅིག་བཟང་སྤྱོད་ཅིག་ད་དཔེར་ན་དྲན་པ་དང་ཤེས་བཞིན་གྱི་ཐོག་ནས་ཨ་ནི་ཅིག་སོ་སོའི་དེ་ཅིག་སེམས་རྒྱུད་འདུལ་ཡ་དང་སྤྱོད་ཚུལ་བཟང་དུ་བཏང་ཡ་དང་འདི་ཚོ་ད་ཡང་ཅིག་དམིགས་བསལ་གྱི་སློབ་ཁྲིད་དེ་ཚོ་ཡང་སློབ་ཚན་དེ་ཚོ་ནང་ལ་གསལ་གྱི་ཡོད་ས་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་དེ་ནང་ལ་ད་ཡང་ཅིག་དམིགས་བསལ་གྱི་ད་བཟང་སྤྱོད་དེ་དྲན་པ་དང་ཤེས་བཞིན་དང་ད་བྱམས་པ་བརྩེ་བ་ཐོག་ནས་ཅིག་ཉིན་རེའི་སྤྱོད་ལམ་ལ་འགྱུར་བ་བཏང་ཡ་གི་ད་དེ་སློབ་ཁྲིད་ནང་ལ་ཅིག་སླེབས་ཡོང་དུས་ཙམ་པ་དེ་འདི་གསུམ་དེ་ད་ཅིག་འཕར་མ་ལྟ་བུ་ཆགས་ཡོང་གི་རེད། བྱས་ཙང་འདི་ཡིན་དུས་མཁས་དབང་Daniel Goleman ཁོ་རང་གིས་གསུང་ཡ་ལ་ད་དེ་SEL གི་རིམ་པ་གཉིས་པ་ལ་ངོས་འཛིན་བྱེད་ཆོག་ས་རེད། ད་ང་ཚོའི་སློབ་ཚན་དེ་འདི་གསུང་གི་ཡོད་རེད་ལ། ད་དེ་ཙམ་དུ་མ་ཟད་ད་ལྟ་Linda Lantieri ཞུ་མཁན་ཨ་མ་ཅིག་ཡོད་རེད་ལ། ད་དེ་ཆ་བཞག་པ་ཡིན་ན་དེ་social emotional learning གི་ད་ཁོར་ཡུག་དེ་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་དཔེ་དེ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་མོ་རང་ཐོག་མ་འཁྱེར་ཡོང་མཁན་ཁོ་རང་ཆགས་ཀྱི་ཡོད་རེད། ཕལ་ཆེར་དེ་ད་ཐོག་མ་སྲོལ་གཏོད་མཁན་ནང་ལ་ད་ཁོ་རང་ཚོ་ཁག་ཁ་ཤས་ཅིག་ཡོད་རེད་ལ། Daniel Goleman རེད། Mark Greenberg རེད། Linda Lantieri ཞུ་མཁན། ད་ལྷག་པར་དུ་Linda Lantieri ཆ་བཞག་ན་ཨ་མ་དེ་ཆུང་དུས་ནས་དེ་དགེ་རྒན་བྱས་བྱས་དཔེ་དེ་གཞི་རིམ་དང་དེ་ཚོ་ལ་དགེ་རྒན་བྱས་ད་ཉམས་མྱོང་གིས་ཚོས་བསྡད་ཡོད་རེད་བ། བྱས་ཙང་དཔེ་དེ་རིང་ཁ་སང་ད་ཅིག་སྡེ་ཚན་ད་སློབ་ཚན་འདི་ཚོ་ནང་ལ་ཅིག་ཆ་འཇོག་ཚད་འཛིན་བྱེད་དགོས་ས་དཔེ་གཙོ་བོ་ཅིག་མོ་ཆགས་བསྡད་ཡོད་རེད་ལ། མོ་གི་དེ་ཅིག་ཕྱག་དེབ་དང་དེ་ཚོ་དེ་ཡིན་དུས་མོ་རང་གི་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོའི་ལས་རིམ་འདི་ལ་མཉམ་ཞུགས་གནང་ནས་ང་ཚོའི་གི་སྒྲོམ་གཞི་དེ་ཧ་ཅང་གི་དཔེ་ད་གཏིང་ཟབ་པོ་རྒྱ་ཆེན་པོ་ཆ་ཚང་ཚང་བསྡད་པ་ཞེ་པོ་ཡག་པོ་འདུག་ད་འདི་ནང་བཞིན་ད་ལྟའི་ཆ་ལ་ཡོད་པའི་ཅིག་SEL གི་སློབ་ཚན་མང་པོ་ཅིག་ཡོད་རེད་བ། ད་ག་ནང་བཞིན་དེ་ཙམ་དུ་མ་ཟད་ཡང་ཅིག་mindfulness ཅིག་དྲན་པ་ཉེར་བཞག་གཞི་ལ་བྱས་པའི་ཡང་ཅིག་སློབ་ཚན་ག་ལ་གང་འཚམ་ཅིག་ཡོད་རེད་ལ། དེ་ཚོ་ཡོངས་རྫོགས་ནང་ལ་ང་ཚོ་ནང་བཞིན་ཅིག་སྒྲོམ་གཞི་ཅིག་གཏིང་ཟབ་པོ་དང་ཆ་ཚང་བ་དེ་ནས་མི་འདུག་ཅེས་ཅིག་མོ་རང་གི་ཐོག་ནས་ཡིན་ན་ཞེ་དྲག་ཅིག་སེམས་ཤུགས་འཕར་བྱས། ཨ་ནི་རྩ་བའི་ཅིག་གོང་ས་མཆོག་ལ་མཐའ་གཅིག་ཏུ་བརྩི་བཀུར་ཡོད་མཁན་ཅིག་རེད་ལ། བྱས་ཙང་དེ་ཡིན་དུས་དེ་ནས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཨ་མ་Linda Lantieri ཆ་བཞག་པ་ཡིན་ན་མོ་རང་གི་ཐོག་ནས་ང་ཚོ་ལས་རིམ་དེ་ལ་མཉམ་ཞུགས་གནང་བྱས་འདུག་གནང་དགོས་པ་རེད་ལ། ལགས་སེ། རྒན་ལགས་ངས་བཀའ་འདྲི་ཞུ་ཡས་གཙོ་བོ་གཅིག་དེ་ད་འདི་ཆགས་སྡོད་ཀྱི་ཡོད། རིང་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་དབུ་འབྱེད་གནང་ལ་ཉེ་བ་འདི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་གཞི་རྩར་བཞག་པའི་ད་བྱམས་བརྩེའི་ཐོག་ནས་ད་ལྟ་སྒོམ་སྒྲུབ་ཀྱི་བསྟི་གནས་ཁང་འདི་ད་དབུ་འབྱེད་གནང་བའི་མཇུག་ལ་ག་རེ་ག་འདྲས་འགྲོ་གི་རེད་ཅིག་ཞུ་ཡས་ཡོད་རེད་བ། ལགས་རེད་ལགས་རེད། དགེ་རྒན་ག་འདྲས་གནང་གི་རེད། སློབ་གྲྭ་བདམས་ཚར་རེད་པས། ག་འདྲས་འགྲོ་གི་རེད། ལས་རིམ་སྐོར་ལ་ཡ་ངོ་སྤྲོད་གནང་། ལགས་རེད་ལགས། ད་དེ་ད་ལྟ་སློབ་ཚན་ད་སྒྲོམ་གཞི་དེ་བསྒྲིགས་ཚར་རེད་ལ། ད་སྒྲོམ་གཞི་གཞི་ལ་བྱས་ནས་སློབ་ཚན་ཁག་རིམ་པ་གསུམ་བཟོས་བཞིན་པ་རེད། གཞི་རིམ་འབྲིང་རིམ་སློབ་གྲྭ་ཆེ་བ་དང་high school ཟེར་ཏེ། འོ་འདི་ཚོའི་བརྗོད་བྱ་སྤྱི་ཟླ་7པའི་ནང་ལོགས་ལ་ད་གཏན་འཁེལ་ཡོང་གི་རེད། བྱས་ཙང་འདི་ཡིན་དུས་སྤྱི་ཟླ་7པ་ལ་བརྗོད་བྱ་གཏན་འཁེལ་ཡོང་དུས་ཨ་ནི་སློབ་གྲྭ་ཁག་ཁ་ཤས་ཅིག་ལ་ང་ཚོས་ད་ཅིག་དགེ་རྒན་ཚོ་ལ་སྦྱོང་བརྡར་སྤྲད། དེ་ནས་ཨ་ནི་ཅིག་ཚོད་ལྟའི་ཅིག་ཚོད་དུས་ད་སྤྱི་ཟླ་9པ་10པ་དེ་བར་ལ་དགེ་རྒན་ཚོའི་ཐོག་ནས་ཕ་གི་ཁོ་རང་ཚོས་ཅིག་སློབ་གྲྭ་ནང་ལ་སློབ་ཁྲིད་གནང་ཡ་རེད་ལ། བྱས་ཙང་འདི་ ད་ལྟ་feasibility study ཟེར་གྱི་འདུག feasibility ད་ཚོད་ལྟ་ཟེར་ཁོ་ད་རན་པོ་འདུག་མི་འདུག་ཅིག་ཞིབ་འཇུག་གནང་ཡ་ཆེད་དུ། འོ་དེ་ཕྱི་ཟླ་8་པ་9་པ་ནས་འདུག་སེ་བཏང་ཡ་རེད་ལ། ད་རྩ་བའི་དེ་བསྟི་གནས་དེ་དབུ་འབྱེད་དེ་ད་ཕྱི་ཟླ་10་པ་ལ་གནང་ཡ་རེད། ད་དེ་སྐྱབས་མགོན་རིན་པོ་ཆེ་ཨེ་མོ་རི་ལ་ཆིབས་བསྒྱུར་དེ་ཕྱི་ཟླ་10་པ་ནང་ལ་བསྐྱང་གི་ཡོད་ཙང་ད་དེ་དང་ཆིབས་བསྒྱུར་དེ་དང་སྟབས་བསྟུན་ནས་ཨ་ནི་དབུ་འབྱེད་དེ་བསྟི་གནས་ཁང་གི་དབུ་འབྱེད་དེ་ཕྱི་ཟླ་10་པ་ལ་གནང་ཡ་རེད། ད་དེ་ལ་ཆ་བཞག་པ་ཡིན་ན་ཅིག་དབུ་འབྱེད་སྐབས་ལ་ཆ་བཞག་པ་ཡིན་ན་ལས་རིམ་ཁག་ཁ་ཤས་ཅིག་ཡོད་རེད་ལ། ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ད་དེ་ནས་ཕར་ཕྱིན་ནས་དཔེར་ན་སློབ་གྲྭ་ཁག་ལ་ཅིག་ད་ཅིག་དངོས་གཞི་ལག་བསྟར་བྱས་ཏེ་ཏོག་ཙམ་ད་འགོར་གྱི་རེད་བ། ད་འདི་སྔོན་ལ་ཨ་རེ་ཅིག་ད་སློབ་ཚན་བཟོས་བཞག་པ་དེ་ཕར་བསླབ་བྱས་ཨ་ནི་འདི་གི་གྲུབ་འབྲས་ག་འདྲས་ཐོན་གྱི་འདུག་དཔེར་ན་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་ཕན་གྱི་འདུག་སློབ་ཕྲུག་ཚོ་ཁོ་རང་ཚོ་གི་སྤྱོད་པ་བཟང་དུ་འགྲོ་ཡ་ལ་ཕན་གྱི་འདུག་སྤྱོད་པ་ངན་པ་དེ་ཅིག་མར་ཆག་ཡ་ལ་ཕན་གྱི་ཡོད་མེད། ཨ་ནི་ད་ག་ནང་བཞིན་ཁོ་ཚོ་ཨ་ནི་ཅིག་སེམས་ཀྱི་དཀའ་ངལ་དང་ཨ་ནི་ཅིག་འདི་ཚོ་ཉུང་དུ་འགྲོ་ཡ་ཕན་གྱི་ཡོད་མེད། ད་དེ་ཚོ་ཅིག་ཉམས་ཞིབ་བྱེད་དགོས་པ་རེད་བ། དེ་ལ་ད་ད་ལྟའི་ཆ་ལ་ཨ་ལེ་ཐོག་མ་ཅིག་ཚང་མ་ལོ་ལ་ཅིག་ལག་པ་འཆང་ན་ཁོ་སྙོབ་ཐུབ་ཀྱི་མ་རེད་བ། བྱས་ཙང་དེ་ཡིན་དུས་ཁག་ཁ་ཤས་ཅིག་ལ་སློབ་གྲྭ་ཁ་ཤས་ཅིག་བདམས་ཡོད་རེད། ད་དཔེར་ན་ཨ་རི་ལ་ཆ་བཞག་པ་ན་ཨེ་ཊ་ལན་ཊ་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཡོད་ས་གི་གྲོང་ཁྱེར་དེ་ནང་ལ་གཅིག་ད་ག་ནང་བཞིན་ཁོ་ལོ་ར་ཌོ་མངའ་སྡེ་ནང་ལ་ཡང་སློབ་གྲྭ་ཁག་གཅིག་གཉིས་ཤིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་རི་གི་ནང་དུ་མངའ་སྡེ་ཨི་ལི་ནོས་ནང་གི་གྲོང་ཁྱེར་པི་ཨོ་རི་ཡ་ཞེས་གཅིག་བྱས། ད་རྒྱ་གར་ནང་ལ་སློབ་གྲྭ་ཁག་ཁ་ཤས་བྱས། ཨ་ནི་ཁེ་ན་ཌ་གི་སློབ་གྲྭ་ཁག་ཁ་ཤས་བྱས། འོ་དེ་འདི་ནས་ཅིག་ནང་ལ་ཨ་ལ་དང་པོ་ཅིག་ཉམས་ཞིབ་འགོ་ཚུགས་ཡ་དེ་ད་ས་གནས་དེ་ནས་ལྔ་ཙམ་ལ་འདུག་འགོ་ཚུགས་ཡ་ཅིག་ཡོད་རེད། དེ་ནས་རྒན་ལགས་ངས་བཀའ་འདྲི་ཞུ་ཡའི་གཙོ་བོ་གཅིག་དེ་འདི་ཆགས་བསྡད་ཀྱི་ཡོད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཕྱི་ཟླ་10་པའི་ནང་ལ་དབུ་འབྱེད་གནང་ལ་ཉེ་བའི་བསྟི་གནས་ཁང་འདི་དང་ཨ་ནི་གདན་ས་གྲྭ་ཚང་ཁག་ལ་ཡ་ཚན་རིག་ཟབ་སྦྱོང་གནང་བའི་འདིའི་བར་ལ་ཡ་འབྲེལ་བ་ག་རེ་གཟིགས་གནང་གི་ཡོད་ན་རྒན་ལགས་ཀྱིས། ལགས་རེད་ལ། ད་དེ་ལས་རིམ་འདིའི་བར་ལ་འབྲེལ་བ་དེ་ཏོག་ཙམ་རྒྱ་ཆེ་ས་ནས་གཟིགས་པ་ཡིན་ན་རེད་བ་ལ། དཔེར་ན་བསྟི་གནས་ད་སྒོམ་སྒྲུབ་ཚན་རིག་དང་བྱམས་བརྩེ་གཞི་ལ་བྱས་པའི་ཅིག་བཟང་སྤྱོད་ཀྱི་བསྟི་གནས་དེ་གི་ད་ལས་རིམ་གཙོ་བོ་དེ་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ལས་རིམ་དེ་གཙོ་བོ་ཆགས་ཀྱི་ཡོད་རེད། ཤེས་ཡོན་གྱི་ལམ་གྱི་ཐོག་ནས། ད་དེ་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་ཟེར་དུས་ཙམ་པ་ད་གཙོ་བོ་ཅིག་ནང་གི་དེ་བྱམས་པ་དང་བརྩེ་བ་ལ་སོགས་པ་དང་ནི་ཅིག་ད་ག་ནང་བཞིན་ཅིག་སེམས་རྒྱུད་འདུལ་ཡ་དང་དེ་ནས་ཀྱི་ཐབས་ལམ་དེ་ཚོ་མང་པོ་ཅིག་སླེབས་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཅིག་ཤེས་ཡོན་འདི་ཕྱུག་ཏུ་བཏང་ཡ་དང་ཅིག་གོང་འཕེལ་དུ་བཏང་བ་དེ་བཏང་བ་ལ་ད་དཔེར་ན་ཅིག་ང་ཚོའི་ད་ནང་པའི་དགེ་འདུན་པ་ཆ་བཞག་པ་ཡིན་ན་དེ་གི་ད་ཅིག་གསན་བསམ་གནང་ཡ་གི་གོ་སྐབས་དེ་ཞེ་པོ་ཅིག་ཡག་པོ་ཡོད་རེད་བ། དེ་དཔེ་རིག་གཞུང་ཕྱུག་པོ་རེད། ད་ག་ནང་བཞིན་ཨ་ནི་ཅིག་དེ་སློབ་སྦྱོང་ལ་མ་སོང་ན་དཔེ་ཞེ་པོ་ཅིག་དཔེ་གཏིང་ཟབ་པོ་དང་དཔྱིས་ཕྱིན་པ་བྱས་ནས་འདུག་གནང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་དགེ་འདུན་པ་ཚོའི་ཐོག་ནས་ཅིག་དེ་རིང་ཁ་སང་གི་ཚན་རིག་གི་གནས་སྟངས་དེ་མཁྱེན། ཨ་ནི་ཅིག་ཉམས་ཞིབ་གནང་ཡ་གི་ཐབས་ལམ་དེ་ཚོ་མཁྱེན་པ་ཡིན་ན། ཚན་རིག་པ་དང་མཉམ་འབྲེལ་གྱི་ཐོག་ནས་ཅིག་ད་ནང་གི་ཅིག་བཟང་པོའི་ཡོན་ཏན་དེ་ཚོ་ངོས་འཛིན་གནང་ཡ་རེད། དེ་གོང་འཕེལ་དུ་བཏང་ཡ་དེ་འོ་དེ་ཚོ་ཨ་ནི་འདི་དང་འབྲེལ་ནས་ཨ་ནི་ཅིག་དེ་ཐོག་ནས་ཨ་ནི་ཅིག་ཕན་ཐོགས་ཅིག་གྲུབ་འབྲས་ལ་མ་སོང་ན་ད་བར་ཅིག་སེམས་ཀྱི་བདེ་སྐྱིད་རེད། གཟུགས་པོའི་བདེ་སྐྱིད་རེད། ཅིག་ད་ག་ནང་བཞིན་ཨ་ནི་ཅིག་མི་གཞན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འབྲེལ་བ་དེ་ཅིག་བཟང་དུ་འགྲོ་ཡ་དང་འདི་ཚོ་ཚང་མ་ལ་ཡ་ཅིག་ཉམས་ཞིབ་ཅིག་ཟུང་འབྲེལ་གྱི་ཐོག་ནས་གནང་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དགེ་འདུན་པ་ཚོ་གི་ཚན་རིག་གི་ཅིག་སློབ་གཉེར་གནང་ཡ་དེ་ཅིག་མ་འོངས་པ་ལ་ཅིག་ད་ཅིག་ཤེས་བྱ་ཡོན་ཏན་དཔེ་ད་ནང་གི་བཟང་པོའི་ཡོན་ཏན་དེ་ཚོ་གོང་འཕེལ་དུ་བཏང་ཡ་ལ་དཔེ་གལ་ཆེན་པོ་དེ་ཆགས་ཡོང་གི་རེད། ཕ་གི་བསྟི་གནས་ཀྱི་ད་ལས་རིམ་གཙོ་བོ་དེ་ཅིག་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད། བཟང་སྤྱོད་ཆོས་ལུགས་ལ་མ་ལྟོས་བཟང་སྤྱོད་གོང་འཕེལ་བཏང་ཟེར་དེ་གཙོ་བོ་ད་ནང་གི་སེམས་རྒྱུད་ཀྱི་ཡོན་ཏན་བཟང་པོ་དེ་ཚོ་ཅིག་གོང་འཕེལ་དུ་བཏང་ཡ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད་བ། ལགས་སེ། རྒན་ལགས་ད་ལྟ་ཚན་རིག་ལས་འཆར་འདི་གོམ་པ་དང་པོ་དུ་མ་བཟུང་ནས་2008་ནས་13་བར་ལ་ཡ་ས་རཱ་བསྟི་གནས་ཁང་ལ་ཡ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་ཡ་ཆོས་བརྒྱུད་རིས་མེད་ཀྱི་དགེ་འདུན་པ་ཚོ་ལ་ཡ་ཕུལ་བཞག་དངོས་གཞི་ལག་བསྟར་གནང་ཡ་དེ་2014་ནས་ད་ལོ་6་གི་སློབ་ཚན་གཏན་འབེབས་ཐོག་ནས་ད་ལྟ་འགྲོ་མུས་ཅིག་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ལ་ཡ་གདན་ས་ཁག་གསུམ་རེད། ད་ད་ལོ་ནས་ཨ་ནི་བཙུན་མ་རྣམ་པ་ཚོ་ཡང་ཚན་རིག་གོ་སྐབས་ཅིག་གནང་བསྡད་པ་ཆགས་བསྡད་ཀྱི་འདུག་གལ་སྲིད་ངས་རྒན་ལགས་འདི་བཀའ་འདྲི་ཞུས་པ་ཡིན་ན་ད་བར་ལ་ཡ་ཨ་ནི་དགོན་པ་གྲྭ་ཚང་ཅིག་གི་དགེ་འདུན་པ་ག་ཚོད་ལ་ཡ་ཚན་རིག་གི་ཟབ་སྦྱོང་སློབ་སྦྱོང་ཐོབ་ཡོད་རེད། ཨ་ནི་འདིའི་གི་གྲུབ་འབྲས་ཐོག་ལ་ཡ་ཨ་ནི་ཅིག་གི་ཐུགས་ཞིབ་ག་འདྲ་རེ་བྱུང་ཡོད་ན། ལགས་རེད་ལགས། ད་འདི་གི་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཨ་ལས་2008་ནས་13་བར་དུ་ཨ་ལས་ཚོད་ལྟའི་ཚུལ་དུ་ད་ཅིག་སློབ་ཚན་བཟོས་པ་དང་མཉམ་དུ་ཚོད་ལྟ་གི་ཆེད་དུ་ཨ་ནི་ཅིག་ ཕལ་ཆེར་དགོན་སྡེ་22ནས་དགེ་འདུན་པ་91འདུག་དེ་རྡ་རམ་ས་ལ་ལ་ཚུར་གདན་འདྲེན་ཞུས། ཨ་ནི་དེ་ལ་བདུན་ཕྲག་ལོ་རེ་རེ་ལ་བདུན་ཕྲག་དྲུག་རིང་ལ་ཟབ་སྦྱོང་ཕུལ་བྱས་འདུག་ཚོད་ལྟ་འདུག་བྱས་བྱས། ད་2014ནས་བྱས་ནས་འདི་སློབ་ཚན་བཟོས་པ་དེ་ད་ལོ་དྲུག་གི་སློབ་ཚན་བཟོས་པ་དེ་ཨ་ནི་ཅིག་ཨ་ལས་ཅིག་དགོན་སྡེ་ཁག་གི་ད་སློབ་ཚན་རང་གི་ནང་ལ་སླེབས་པ་བྱས། ད་ཅིག་ཨ་ནི་དེ་དངོས་གཞི་ལག་བསྟར་དེ་2014ནས་འདུག་བྱུང་བ་རེད་ལ། ད་ད་ལོ་ལོ་བཞི་པ་ཆགས་བསྡད་ཡོད་རེད། དཔེར་ན་དེ་རིང་ཁ་སང་ཆ་བཞག་པ་ཡིན་ན་བདུན་ཕྲག་དྲུག་གི་དབྱར་ཁའི་ཟབ་སྦྱོང་དེ་འཚོགས་བཞིན་པ་རེད། ད་འདི་ལ་ཆ་བཞག་པ་ཡིན་ན་དཔེར་ན་འབྲས་སྤུངས། སེ་ར། དགའ་ལྡན། ས་གནས་གསུམ་ལ་དུས་གཅིག་ལ་ཚོགས་ཀྱི་ཡོད་རེད། ཚོགས་པ་མ་ཟད་ད་འཛིན་གྲྭ་བཞི་བཞི་ཡིན་དུས་ཕལ་ཆེར་གདན་ས་གསུམ་ཀ་བསྡོམས་པ་ཡིན་ན་མཉམ་ཞུགས་གནང་མཁན་ཕལ་ཆེར་1000ཕར་བརྒལ་ནས་འདུག་སེ་རེད་ཤག་ལ། དཔེར་ན་འབྲས་སྤུངས་གཅིག་པོ་ལ་ཆ་བཞག་པ་ཡིན་ན་390འདུག་དེ་ད་ལོ་དེ་མཉམ་ཞུགས་གནང་མཁན། ད་ནང་བཞིན་ནི་དེ་སེ་ར་དང་ཨ་ནི་དགའ་ལྡན་ལ་ཡོད་རེད་བ་ལ། བྱས་ཙང་འདི་ཡིན་དུས་1000བརྒལ་ནས་འདུག་སེ་མཉམ་ཞུགས་གནང་མཁན་ཡོད་རེད། འདི་ཙམ་དུ་མ་ཟད་ད་དེ་སྔ་ཡིན་ན་ཨ་ལས་ཅིག་ཟབ་སྦྱོང་ད་ཟེར་བ་རེད། ད་སློབ་ཚན་དངོས་གཞི་ལག་བསྟར་དེ་གདན་ས་གསུམ་ལ་མ་གཏོགས་བྱུང་ཡོད་མ་རེད། ད་ད་ལོ་བར་དུ། ད་ད་ལོ་ནས་བྱས་ནས་ཨ་ནི་ཅིག་ཡང་ཅིག་བཙུན་མའི་དགོན་སྡེ་ཁག་ཅིག་ལ་འདི་ནང་ལ་ཅིག་མཉམ་ཞུགས་ཀྱི་གོ་སྐབས་ཕུལ་བ་ནང་བཞིན་ད་ལྟ་བདུན་ཕྲག་དྲུག་གི་ཟབ་སྦྱོང་དེ་ད་ལྟ་འགྲོ་བཞིན་པ་རེད་ལ། ད་དེ་ལ་ཅིག་མཉམ་ཞུགས་གནང་མཁན་ཆ་བཞག་པ་ཡིན་ན་བཙུན་མའི་དགོན་སྡེ་ལྔ་ནས་མཉམ་ཞུགས་གནང་དགོས་པ་རེད་ལ། དགེ་བཤེས་ལགས། ད་ལྟའི་ཚན་རིག་ལས་འཆར་རེད། དེ་བཞིན་གྱི་ཨེ་མོ་རི་བོད་ཀྱི་མཐུན་ཚོགས་ཀྱི་ད་འགན་འཛིན་རྒན་ལགས་གནང་གི་ཡོད་དུས། ད་བར་འདས་པའི་གི་ད་ཅིག་གི་དགེ་འདུན་པ་ཚོ་ལ་ཚན་རིག་ཟབ་སྦྱོང་འདིའི་ཐོག་ནས་གལ་སྲིད་གྲུབ་འབྲས་སྐོར་ལ་ཡ་ཅིག་གསུང་དགོས་ཀྱི་ཡོད་ན་ཨ་ནི་རྒན་ལགས་ག་རེ་གསུང་གི་ཡོད་ན། ད་ལྟའི་ཆ་ལ་ཅིག་དགེ་འདུན་པ་ཐོག་ནས་ཅིག་དེང་དུས་ཀྱི་ཚན་རིག་སྦྱང་བའི་འབྲས་བུ་དེ་ལ་དཔེར་ན་དཔེ་ཆ་བཞག་པ་ཡིན་ན། ཟླ་ཉིན་སྤྱི་ཟླ་12ནང་ལ་དཔལ་ལྡན་འབྲས་སྤུངས་ལ་ཚན་རིག་དང་ནང་ཆོས་དབར་གྱི་ད་བགྲོ་གླེང་ཆེན་པོ་ཅིག་ཚོགས་ཡོད་རེད། བྱས་ཙང་དེ་ལ་ཆ་བཞག་པ་ཡིན་ན་དགེ་འདུན་པ་རང་གི་ཐོག་ནས་ཅིག་ཚན་རིག་པ་དཔེ་སྙན་གྲགས་ཅན་དང་སྡིངས་ཆ་གཅིག་གི་ཐོག་ནས་བརྗོད་གཞི་གཅིག་གི་ཐོག་ལ་ཨ་ནི་ཅིག་ལྗགས་རྩོམ་གནང་ཡ་ཡིན་ན་རེད། གཏམ་བཤད་གནང་ཡ་རེད། དེ་དང་ནང་བཞིན་འདི་བགྲོ་གླེང་ལྷུག་པོ་བྱེད་ཀྱི་འདུག་གནང་ཡ་དེ་འདུག་དཔེ་གནང་ཐུབ་པ་དེ་ད་བྱུང་བ་རེད་ལ། བྱས་ཙང་འདི་ཞེ་དྲག་གི་ཅིག་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག་ད་མ་འོངས་པ་ལ་ཆ་བཞག་ད་ལྟ་འདི་ད་དཔེ་ཨ་ལས་ཅིག་རིམ་པ་མ་སོང་ད་རིམ་པ་དང་པོ་སུ་རུ་ཆགས་བསྡད་ཡོད་རེད་བ། ད་དེ་ནས་ཕར་བྱས་བྱས་ཨ་ནི་ཅིག་དགེ་འདུན་པའི་ཐོག་ནས་ཅིག་ཚན་རིག་གི་གནས་སྟངས་དེ་མཁྱེན། ཨ་ནི་ཅིག་ཐབས་ལམ་དེ་ཚོ་དཔྱད་པ་བྱེད་ཀྱི་ཐབས་ལམ་དེ་ཚོ་མཁྱེན་བྱས་འདུག་ཡོང་དུས། ཚན་རིག་པ་དང་ཅིག་མཉམ་འབྲེལ་གྱི་ཐོག་ནས་ཤེས་བྱ་ཡོན་ཏན་གོང་དུ་བཏང་བྱས། འོ་དེ་ནས་ཀྱི་ཐོག་ནས་ནི་འགྲོ་བ་མིའི་སྤྱི་ཚོགས་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ་གི་དེ་ནས་སྐུ་མདུན་གྱི་དགོངས་པ་ཡོད་པ་ནང་བཞིན་ཏན་ཏན་ཅིག་ད་ཕུགས་རྒྱང་རིང་པོ་གི་དམིགས་ཡུལ་དེ་ཚོ་དེ་འདི་ཚོ་ཡིན་ས་རེད་ལ། དེ་ལ་ད་ལྟ་གོང་དུ་བཀའ་གནང་ཡ་དེ་ད་སློབ་ཚན་འདི་དང་ཅིག་འབྲེལ་བ་ཡོད་རྒྱུ་གསུངས་གནང་བ་རེད། ཡིན་པ་ཡིན་ན་ད་རྒན་ལགས་ཚན་རིག་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ལྷན་ཞུགས་ཀྱིས་ཨ་ནི་ཚན་རིག་པ་མང་པོ་ཅིག་དང་ལས་རིམ་མང་པོ་ཅིག་ལ་ཡ་ཞུགས་ཡོད་དུས། ཚན་རིག་པས་ཡང་འདི་སྒང་ལ་ཡ་ལྟ་སྟངས་ག་འདྲ་ཡོད་ན་རྒན་ལགས་གཅིག་གཉིས་ཅིག་གསུང་ཐུབ་ན་ཡག་པོ་ཡོང་ས་རེད། ད་ཚན་རིག་པ་ལ་ད་རྩ་བའི་ད་ཚན་རིག་པ་འདྲ་མི་འདྲ་ཡོད་རེད་བ་ལ། ད་ཡིན་ན་སློབ་གཉེར་གྱི་ཐོག་ལ་ད་ཅིག་ག་ཉམས་ཞིབ་གནང་མཁན་ཆ་བཞག་ཡིན་ན། དཔེར་ན་ཀིམ་པར་ལི་ཤོ་ནེཊ་རའི་ཀལ་ཞུ་མཁན་ད་ལྟ་ཚན་རིག་པ་ཨ་ཅག་ཅིག་ཡོད་རེད་ལ། ད་དེ་སྐྱབས་མགོན་རིན་པོ་ཆེ་ལྷན་དུ་བགྲོ་གླེང་མང་པོ་ཅིག་ནང་ལ་མཉམ་ཞུགས་གནང་ཡོད་རེད་མོ། ད་བོད་ཆ་བཞག་པ་ཡིན་ན་ཅིག་ད་སློབ་གཉེར་ནང་ལོགས་ལ་ཅིག་ད་ལྟ་social emotional skills ཡོད་རེད་པ། ད་ནང་གི་རྩལ་དཔེར་ན་ཅིག་སེམས་རྒྱུད་འདུལ་ཡས་ཀྱི་རྩལ། ད་དཔེར་ན་ཅིག་དྲན་པ་དང་ཤེས་བཞིན་ལྟ་བུ་དང་། ཨ་ནི་ཅིག་འོ་ད་བྱམས་བརྩེ་དེ་ཚོ་ལ་ཏོག་ཏོག་གནང་ཡོད་རེད་ལ་ཉམས་ཞིབ། འོ་ཕལ་ཆེར་ལོ་30འགྲོ་གི་རེད་ཉམས་ཞིབ་གནང་ནས། ད་ད་ལྟའི་ཆ་ལ་ཚན་རིག་པའི་ནང་ལ་ད་མོ་དཔེ་ཅིག་སྐད་གྲགས་ཆེ་ཤོས་ཆགས་ཡོད་རེད། ད་སྡེ་ཚན་འདི་ནང་ལོགས་ལ་རེད། ད་མོ་རང་ཆ་བཞག་པ་ཡིན་ན་དཔེར་ན་ཟླ་ཉིན་ཕྱི་ཟླ་12ལ་ང་ཚོ་འབྲས་སྤུངས་ཀྱི་ད་ནི་ནང་ཆོས་དང་ཚན་རིག་གི་བགྲོ་གླེང་ཆེན་མོ་དེ་ལ་མོ་རང་ཕེབས་བྱས། ཨ་ནི་ཅིག་དེ་རིང་ཁ་སང་གི་སློབ་གྲྭའི་ཅིག་སློབ་ཚན་དེ་ཚོ་ནང་ལ་བརྗོད་གཞི་དེ་ཚོ་སླེབས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ན། དེ་ཅིག་བཟང་སྤྱོད་སྤེལ་ཡ་གི་ཅིག་སློབ་གཞི་དེ་སློབ་ཚན་དེ་ཚོ་དེ་གལ་ཆེན་པོ། ཚན་རིག་རང་གི་ཐོག་ནས་ཉམས་ཞིབ་ཐོག་ནས་འདུག་གལ་ཆེན་པོ་ཆགས་ཀྱི་འདུག་ འོ་དེ་ཅེས་གསུང་གི་ཡོད་རེད། ད་ག་ནང་བཞིན་མོ་རང་ཆ་བཞག་པ་ཡིན་ན་ང་ཚོའི་གི་ལས་རིམ་དེ་ལ་མཉམ་ཞུགས་གནང་བྱས། མོ་རང་ཙམ་དུ་མ་ཟད་མོའི་འོག་ལ་ཕྱག་ལས་གནང་མཁན་དེ་ནས་བཞི་ཙམ་ཡོད་རེད་ལ། ཁོ་རང་མཉམ་དུ་ཕལ་ཆེར་ཕྱག་ལས་གནང་ནས་ལོ་10་ལྷག་ཙམ་འགྲོ་བསྡད་མཁན། ཁོ་རང་ཚོས་ང་ཚོས་ད་ཁོ་རང་ཚོ་མི་ལྔ་ཡང་ང་ཚོའི་གི་ཅིག་ལས་རིམ་འདི་ལ་མཉམ་ཞུགས་གནང་བྱས་ནས་སློབ་ཚན་དང་འདི་ཚོ་བཟོས་དུས་ཡང་ཅིག་ཚན་རིག་གི་ཅིག་ཐོག་ནས་རྒྱབ་རྟེན་ཡོད་པ་ཅིག་བཟོ་དགོས་དུས་ཨ་ནི་ཁོ་རང་ཚོས་ཉམས་ཞིབ་མང་པོ་གནང་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ང་ཚོ་ཅིག་སློབ་ཚན་སྒྲིག་ཡ་དང་འདི་ཚོའི་ཐོག་ལ་ཁོ་རང་ཚོས་ཀྱི་ཅིག་ལམ་སྟོན་དང་ཅིག་དེ་ལས་རིམ་འདི་ལ་ད་ཕྱག་ལས་མཉམ་དུ་གནང་དགོས་རེད་ལ། དེ་ལ་ངས་མཐའ་མ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ཚན་རིག་གི་ཟབ་སྦྱོང་ཐོབ་མཁན་ད་དགེ་འདུན་པ་ཙམ་མ་རེད། ད་ལོ་ནས་ཨ་ནི་ཅིག་གི་བཙུན་མ་ཚོ་ལ་ཡ་གོ་སྐབས་ཐོབ་དགོས་རེད་བ་ལ། ཟབ་སྦྱོང་འདི་ཨ་ནི་གཞི་རྐང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕུགས་རྒྱང་རིང་པོའི་གི་དགོངས་པ་བཞེས་གནང་ཡོད་པ་ཅིག་ང་ཚོ་ཤུགས་མ་ཚུགས་ཀྱི་ཧ་གོ་ཡོང་གི་འདུག་ཟབ་སྦྱོང་ཐོབ་མཁན་དགེ་བཙུན་པ་རྣམས་ལ་ཡ་ད་མ་འོངས་པ་ཁོ་ཚོས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདིའི་ཐོག་ལ་ཡ་འགན་ག་འདྲ་ཅིག་སླེབས་ཀྱི་རེད། ཡང་ན་འགན་ག་འདྲ་ཅིག་འཁུར་དགོས་ཀྱི་ཡོད་རེད། ཨ་ནི་མཉམ་དུ་ལ་ཡ་ད་ད་ལྟའི་ཆ་ལ་ཡ་ཚན་རིག་ཟབ་སྦྱོང་འདི་ཨ་ཅིག་དགེ་བཙུན་རང་ལ་ཡ་ད་ཅིག་བཀའ་མོལ་བྱུང་བ་རེད། མི་སྐྱ་ཚོ་ལ་ཡང་ཅིག་བཟང་སྤྱོད་དང་འབྲེལ་བའི་སྒང་ལ་ཡ་དེ་གི་གོ་སྐབས་ཡོད་རེད་པས། ཡང་ཅིག་ཁོང་ཚོ་ལ་ཡ་འགན་འཁུར་གྱི་ཆ་ཤས་ལེན་ཐུབ་ཀྱི་རེད་པས། དེ་ཞིག་མཉམ་དུ་བཀའ་འདྲི་ཞུ་གི་ཡིན། ལགས་རེད་ལ། ད་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ལས་རིམ་དེ་ད་༸གོང་ས་མཆོག་གི་གཟིགས་རྒྱང་རིང་པོའི་གི་ཅིག་ལས་གཞི་ཅིག་ཏུ་ཆགས་བསྡད་པ་ཡིན་དུས་ཙམ་པ་ཨ་ལས་ཅིག་བོད་ཀྱི་གྲྭ་བཙུན་རྣམ་པ་ཚོའི་ཐོག་ནས་ཆ་བཞག་པ་ཡིན་ན་ཡང་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་གལ་ཆེན་པོ་ཆགས་པ་དེ་ཅིག་དགེ་འདུན་པ་ཚོ་གིས་སྒྲུབ་ཐུབ་ཡས་ཀྱི་ཅིག་ལས་རིམ་ཅིག་ཏུ་རེད་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཞུ་བ་ཡིན་ན་དགེ་འདུན་པ་ཚོ་ལ་ད་གང་ཅི་ཅིག་ནང་དོན་རིག་པའི་སློབ་གཉེར་གྱི་གོ་སྐབས་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་དུས་དེ་ནས་ཀྱི་རྩ་ནས་ད་གཙོ་བོ་ཅིག་བཟང་སྤྱོད་སྤེལ་ཟེར་དེ་སེམས་རྒྱུད་ཀྱི་ཅིག་མ་རུང་བ་དེ་དུས་བཟང་པོའི་རིགས་དེ་ཕར་གོང་འཕེལ་དུ་བཏང་བྱས་ཨ་ནི་ཅིག་ད་སྤྱོད་པ་བཟང་པོ་སྤེལ་དེ་འདུག་ཟེར་དུས་ཙམ་པ་དགེ་འདུན་པ་ཚོ་ལ་ད་ལྷག་པར་དུ་ད་ལྟ་ཅིག་ཚན་རིག་སྦྱང་གནང་མཁན་གྲྭ་བཙུན་རྣམ་པ་ཚོ་ལ་ད་དམིགས་བསལ་གྱི་ཅིག་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ཅིག་འགན་ཅིག་རེག་གི་ཡོད་རེད་དེ་སྒྲུབ་ཐུབ་ཡས་ཀྱི་ཅིག་ལས་གཞི་ཅིག་འདུག་རེག་གི་ཡོད་རེད་ཁོ་རང་ཚོ་ལ། བྱས་ཙང་འདི་ཡིན་དུས་དགེ་འདུན་པ་ཚོའི་ཐོག་ནས་ཅིག་ཞབས་འདེགས་རྒྱ་ཆེན་པོ་ཅིག་གནང་ཐུབ་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ཨ་ནི་ཅིག་དགེ་འདུན་པ་ཙམ་མ་ཡིན་པ་དཔེར་ན་དེ་ཅིག་མི་སྐྱའི་སྤྱི་ཚོགས་ནང་ལ་ཡིན་ན་ཡང་བཟང་སྤྱོད་ཟེར་དེ་ད་ཁོ་དཔེར་ན་བྱམས་པ་དང་སྙིང་རྗེ་དང་ཨ་ནི་ཅིག་དྲན་པ་དང་ཤེས་བཞིན་དང་འདི་ཚོའི་རིགས་དེ་དཔེར་ན་དེ་རིང་ཁ་སང་ཕྱི་རྒྱལ་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་གྲྭ་བཙུན་མ་རེད་དེ་ཁོ་མི་སྐྱ་ཚོས་ཀྱི་དཔེ་ཞེ་པོ་ཅིག་དོ་སྣང་བྱས་བྱས་དེ་ཐོག་ལ་ཅིག་སློབ་སྦྱོང་བྱས་འདུག་བྱེད་ཀྱི་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལ་ད་ཁོ་རིག་གཞུང་ཁོ་རང་ཆགས་བསྡད་ཡོད་རེད། ཁོ་གོམས་གཤིས་ནང་ལ་སླེབས་བསྡད་ཡོད་རེད་བ། ད་དཔེར་ན་བྱམས་པ་དང་བརྩེ་བ་དང་འདི་ཚོ་ད་རེད་དེ་ཡང་ཅིག་འདི་ཡོད་པ་ཡིན་ན་ཡང་ཅིག་ཆེད་དུ་གཉེར་ནས་ཡང་ཅིག་ཁོ་ཅིག་སློབ་སྦྱོང་རང་གི་གོ་སྐབས་ཅིག་ཏུ་ཅིག་བཟོས་པ་ཡིན་ན་ད་ཡང་ཅིག་ཁོ་ཅིག་ཕུན་སུམ་ཚོགས་པ་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཡིན་དུས་ཅིག་མི་སྐྱའི་སྤྱི་ཚོགས་ཐོག་ནས་ཆ་བཞག་པ་ཡིན་ན་ཡང་ཅིག་བཟང་སྤྱོད་ཀྱི་ལས་རིམ་དེ་ཅིག་ཕར་སྤེལ་ཡ་རེད། ད་ཅིག་རྒྱ་ཆེ་རུ་འགྲོ་ཡ་ལ་ད་ཞེ་དྲག་ཅིག་ཞབས་འདེགས་གནང་ཡ་གི་གོ་སྐབས་ཡོད་རེད་བསམ་གྱི་འདུག་ལ། བྱས་ཙང་འདི་ནང་བཞིན་དཔེར་ན་ད་ལྟ་ངས་འདི་གི་ཞུ་ཡ་ཅིག་བྱས་ཤག་དཔེར་ན་ད་ལྟ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་དེ་ཚོ་ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་བྱས་ཡང་ཅིག་ཕྱི་ཟླ་12་ནང་ལ་དགེ་རྒན་མང་པོ་ཅིག་ལ་དེ་ཐོག་ནས་ཟབ་སྦྱོང་ཕུལ་ཡ་རེད་ལ། དགེ་རྒན་ཚོ་ལ། བྱས་དེ་ཡིན་དུས་ད་དེ་ཁོ་ན་ཚོའི་ཐོག་ནས་འདི་ག་སློབ་གྲྭ་ཁག་ལ་སླེབས་ཡོང་གི་རེད་བ། སློབ་བྱས་ཙང་དེ་ཡིན་དུས་ཅིག་དེ་ཅིག་གྲྭ་བཙུན་དང་ཅིག་མི་སྐྱ་ཚང་མའི་ཐོག་ནས་ཅིག་ད་ཅིག་སློབ་གཉེར་དེའི་ཐོག་ནས་སོ་སོ་ལ་ཕན་ཐོགས་ཡོད་པ་ཙམ་དུ་མ་ཟད། གལ་ཆེ་བ་ཅིག་ལ་ཅིག་འཛམ་གླིང་ནང་འདིའི་ནང་གི་ཤེས་བྱ་ཡོན་ཏན་ཕྱུག་ཏུ་བཏང་ཡ་ལ་ཅིག་ཞེ་དྲག་གི་ཅིག་འདིའི་ཐོག་ལ་ཞབས་འདེགས་ཞུ་ཡ་ལ་གོ་སྐབས་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལ། བྱས་ཙང་འདི་ཡོང་དགོས་ཡ་དེ་ཁོ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་ཞེ་དྲག་ཕྱུག་པོ་རེད། སྐུ་མདུན་ནས་དུས་རྒྱུན་དུ་ནས་ཨ་ནི་ཅིག་ནཱ་ལེནྡྲའི་སྲོལ་རྒྱུན་འདི་ད་ཅིག་རྦད་དེ་ལོ་སྟོང་ཕྲག་གཅིག་རེད་པ། ད་1200 300་རིང་ལ་ད་བདག་གཉེར་གནང་མཁན་དེ་བོད་པའི་ བོད་མི་ཚོ་གིས་གནང་ཡ་རེད་བ། བོད་པའི་དགོན་སྡེ་ཁག་དང་དེ་ནས་བྱས་ཙང་འདི་ཡིན་དུས་འདི་ནས་ཀྱི་ཅིག་གཅེས་ནོར་མ་སོང་ན་ད་ཅིག་ཕྱུག་པོ་ཅིག་ཏུ་ཡོད་པ་སོང་ཙང་། ཅིག་བོད་མིའི་ཐོག་ནས་ཅིག་དམིགས་བསལ་གྱི་ཅིག་འཛམ་གླིང་ནང་ལ་ཞབས་འདེགས་རྒྱ་ཆེན་པོ་གནང་ཡ་གི་གོ་སྐབས་ཅིག་དམིགས་བསལ་གྱི་ཆགས་བསྡད་ཤག་བསམ་གྱི་འདུག་ངའི་བསམ་པ། ལགས་སོ། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཆོས་ལུགས་དང་ཨེ་ཤི་ཡའི་རིག་པའི་གི་སློབ་དཔོན་བགྲེས་པ་དགེ་བཤེས་ལྷ་རམས་པ་བློ་བཟང་བསྟན་འཛིན་ནེ་གི་ལགས། ང་ཚོ་དེ་རིང་གང་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་གཙོ་གྲས་Secular Ethics་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ་ང་ཚོ་རླུང་འཕྲིན་ཁང་གི་ཆེད་སྒྲིག་གི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། དེ་རིང་ང་ཚོ་ལས་རིམ་གསན་གཟིགས་གནང་མཁན་མང་པོ་ཅིག་ལ་ཡ་ཏན་ཏན་བློ་སྐྱེད་མང་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།